གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་ཐ་མག་འཐེན་ན་ལུས་པོ་ལ་གནོད་པ་ཆེན་པོ་ཡོད་ལེ་དེ་ང་ཚོ་ཚང་མས་ཤེས་ལེ་རེད། རེད་དེ་ཐ་མག་དེ་གཅོད་དགོས་ལེ་ཡིན་ན་ལས་སླ་མོ་ཞིག་ཡོད་ལེ་མ་རེད། དེས་ན་དེ་རིང་ངས་འདི་ནས་ཚན་རིག་གི་ཐོག་ནས་ཐ་མག་གཅོད་ཤེས་ཀྱི་ཐབས་ཤེས་གསུམ་བཤད་རྒྱུ་ཡིན་པས། ཚང་མས་ད་རང་གི་ཉེ་འགྲམ་ན་ཐ་མག་གཅོད་བསམ་མཁན་ཡིན་ཡང་གཅོད་མི་ཐུབ་པའི་མི་དེ་ཚོ་ལ་བརྒྱུད་སྐུར་བྱེད་རྒྱུ་མ་བརྗེད་རོགས། དང་པོ་འདྲ་ཡིན་ན་དེ་ནི་ད་ང་ཚོས་ཐ་མག་ཚ་ཤོས། རྒྱ་སྐད་གི་ཐོག་ལ་ཟེར་ན་戒烟口香糖ཟེར་རེད། དེའི་ནང་ལ་ཡང་ཐ་མག་ནང་ལ་ཡོད་པའི་རྫས་ནི་ཀུ་ཏིན་ཟེར་རྒྱུ་དེ་ཡོད་རེད། རེད་དེ་དེས་ལུས་པོ་ལ་གནོད་པ་ཐེབས་མི་ཐུབ་པས། དེ་བས་ད་དུས་རྒྱུན་ང་ཚོས་ཐ་མག་འཐེན་བསམ་དུས་ལ་དེ་ཅུང་ཁ་ནང་ལ་ཟ་ན་དེས་ཐ་མག་གི་ཚབ་བྱེད་ཐུབ་ལེ་རེད། གཉིས་པ་འདྲ་ཡིན་ན། 盐酸安非他酮ཟེར་གྱི་སྨན་ཞིག་སྨན་ཁང་ནང་ལ་ཉོ་རྒྱུ་ཡོད་ཟིན་གི། དེ་ཟ་ཞོར་ལ་ཡིན་ན་ད་ཁྱེད་རང་ཐ་མག་བཅད་ཚར་རྗེས་ལ་ཤ་རྒྱགས་པ་རེད་རྒྱུ་དེ་སྔོན་འགོག་བྱེད་ཐུབ་ཟིན་གི། མ་གཏོགས་མི་མང་པོ་ཞིག་གིས་ད་ཐ་མག་དེ་བཅད་ཞོར་ལ་ཡིན་ན་དེ་ནི་བཅད་ཚར་དུས་ལ་ཤ་རྒྱགས་པ་རེད་འོང་སོགས་སྐྲག་ལེ་ར། དེ་འདྲ་ཡིན་ཟིན་གི། གསུམ་པ་འདྲ་ཡིན་ན་酒石酸法宁蓝片ཟེར་གྱི་སྨན་ཞིག་ཡང་ཉོ་རྒྱུ་ཡོད་ཟིན་གི། སྨན་དེས་ཐ་མག་གཅོད་རྒྱུ་ལ་ནུས་པ་ཆེན་པོ་ཡོད་ཟིན་གི། ནུས་པ་གཙོ་བོ་འདྲ་ཡིན་ན་སྨན་དེ་ཟ་ཚར་རྗེས་ཐ་མག་གི་བྲོ་བ་དེ་མི་གོ་མཁན་རེད་འགྲོ་ལེ་ཡིན་ཟིན་གི། མི་མང་པོ་ཞིག་གིས་སྨན་དེ་ཟ་ཚར་རྗེས་ཐ་མག་འཐེན་ན་བྲོ་བ་མི་འདུག་དེ་བས་ཐ་མག་དེ་འཐེན་མི་བསམ་མཁན་རེད་འགྲོ་འདུག་ཟེར་མཁན་ཡང་མང་པོ་འདུག་དེས་ན་ད་ཁྱེད་རང་གིས་ཐ་མག་དེ་གཅོད་བསམ་ཡང་གཅོད་མི་ཐུབ་ན་གོང་གི་ཚན་རིག་དང་མཐུན་པའི་ཐབས་ཤེས་གསུམ་དེ་བྱེད་ཆོག་ས་རེད།